ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་ཉི་མ་ཁ་ཤས་གོང་ནས་བཟུང་ཨ་ནི་དེ་རིང་བར་དུ་ལ་ད་འཛམ་བུ་གླིང་གི་གསར་འགྱུར་མང་པོ་ནང་ལོགས་ལ་དམིགས་བསལ་གྱི་གནས་ཚུལ་གཅིག་གླེང་སློང་ཆེན་པོ་ཆགས་བཞིན་པའི་གི་གནས་ཚུལ་དེ་ག་རེ་རེད་ཟེར་དུས་ཙམ་པ། ད་སི་རི་ཡ་ནང་ལོགས་ལ་དམིགས་བསལ་གྱི་ཁོ་རང་ཚོ་གི་ད་སི་རི་ཡ་ནང་ལོགས་ལ་ཡོད་པའི་གི་སྡེ་ཁག་ཆུང་ཆུང་འདྲ་གཉིས་ཟེར་གི་རེད་བ། དེ་གཉིས་བར་ལ་དམིགས་བསལ་གྱི་ཟིང་འཁྲུག་ཆེན་པོ་ཅིག་བྱུང་། དེ་ནས་ད་ལྟ་སི་རི་ཡ་གི་སྲིད་གཞུང་གིས་དེ་ནང་ལ་དམག་བཏང་ནས་ད་སྡེ་ཚན་གཞན་པ་དེ་འདྲ་ཅིག་ལ་མི་མང་པོ་ད་ཅིག་བསད་རྒྱུ་དང་དེ་འདྲ་བྱས་ཡོད་པ། དེ་འདྲ་གི་ཐོག་ནས་དེ་ནས་ཨི་ཟི་རལ་གྱིས་ད་སྡེ་ཚན་དེ་གི་རྒྱབ་སྐྱོར་གྱི་ཚུལ་དུ་དེ་རིང་གནས་ཚུལ་ཐོན་པ་བྱས་པ་ཡིན་ན། དམིགས་བསལ་སི་རི་ཡ་གི་སྤྱི་ཁྱབ་ལས་ཁུངས་དེ་འདྲ་ཅིག་ལ་དྲག་རྒོལ་ཆེན་པོ་བཏང་ཡོད་པས། དེ་འདྲ་གི་གནས་ཚུལ་ཆགས་ནས་ད་ཁོ་གཉིས་ད་ལྟ་སི་རི་ཡ་ནང་ལོགས་ཀྱི་གནས་ཚུལ་ཟིང་འཁྲུག་དེ་ཡིན་ན་ཨ་ནི་ཅིག་རྦད་དེ་རྒྱ་ཆེ་ཇེ་ཆེ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་ནམ་རྒྱུན་རྒྱལ་སྤྱི་གི་གསར་འགྱུར་ཁག་ལ་དོ་སྣང་ཡོད་པ་ཡིན་ན་གནས་ཚུལ་དེ་ག་ལ་གང་འཚམ་ཅིག་ཧ་གོ་ཡོད་རེད་བསམ་གི་འདུག་ཡིན་པ་ཡིན་ནའི་འདི་ལ་ཞིབ་ཕྲ་ཅིག་ཞུས་པ་ཡིན་ན། ད་གནས་ཚུལ་དེ་ག་རེ་ཟེར་ཡོད་དུས་ཙམ་པ། དམིགས་བསལ་གྱི་སི་རི་ཡ་ཟེར་ཡ་གི་རྒྱལ་ཁབ་དེ་ད་དེའི་2021ཕྱི་ཟླ་12ནང་ལོགས་ལ་ཁོ་རང་ཚོ་སྒེར་གཅོད་པ་ཨ་སཱ་དུ་ལབ་ཡ་དེ་མགོ་རྟིང་ལོག་ནས་དེ་ནས་གཞུང་གསར་པ་ཅིག་བཙུགས་ནས། ད་ལྟ་ཁོ་རང་ཚོ་གི་དམིགས་བསལ་གྱི་བར་འདུམ་གྱི་གཞུང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་དམག་དཔོན་ཅིག་གི་འོག་ལ་ད་སྟངས་འཛིན་འགྲོ་བཞིན་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ནི་ད་ལྟ་གནས་ཚུལ་ཐོན་པ་བྱས་པ་ཡིན་ན། འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ལ་ད་ཉི་མ་ཁ་ཤས་གོང་ནས་བཟུང་དེ་ནས་སི་རི་ཡ་གི་ས་ཆ་དམིགས་བསལ་གྱི་ད་ལྟ་སུའེ་ད་ལབ་ཡ་ཅིག་འདུག་སུའེ་ད་ཞིང་ཆེན་ལབ་ཡ་ཅིག་ད་དེ་སི་རི་ཡ་གི་མངའ་ཁོངས་ཡིན་པ་བཅས། ཨ་ནི་དེའི་གི་ཞིང་ཆེན་འདི་ནང་ལོགས་ཀྱི་ཁོངས་གཏོགས་ལ་ཡིན་པའི་གི་ཌུ་རུ་ཛི་ལབ་ཡ་གཅིག་དང་། ཨ་ནི་བེ་ཌོ་ཡིན་ལབ་ཡ་དེ་འདྲ་གཉིས་འདུག་ད་ལྟ་གི་ཌུ་རུ་ཛི་ལབ་ཡ་ཡིན་ན་ད་ཁོ་རང་ཚོ་གྲངས་ཉུང་མི་རིགས་འདྲ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ཌུ་རུ་ཛི་ལབ་ཡ་དེ་འདྲ་ཡིན་ན་ཨ་ནི་དམིགས་བསལ་གྱི་ད་ཅིག་ག་རེ་ལབ་དགོས་རེད། ཅིག་ཁ་ཆེ་ནང་ལོགས་ད་ཆོས་ལུགས་གཉིས་ཡོད་རེད་བ། ཆོས་ལུགས་གཉིས་ནང་ལོགས་ནས་ཁོ་རང་ཚོ་ད་ཁ་ཆེ་གི་ཆོས་ལུགས་ནང་ལོགས་ནས་མི་འབོར་ཉུང་བ་ཅིག་ཡོད་རེད་བ། ཤི་ཡ་ལབ་ཡ་འདི་གི་རྗེས་འབྲང་པ་ཡིན་པ་བཅས། དེ་ནས་ཕར་ཕྱོགས་དེ་འདྲ་ཡིན་ན་བོན་ཌོ་ཡིན་ལབ་ཡ་དེ་འདྲ་ཡིན་ན། བེ་ཌོ་ཡིན་ལབ་ཡ་དེ་འདྲ་ཡིན་ན་ཨ་ནི་ད་ལྟ་ཁ་ཆེ་གི་རྗེས་འབྲང་པ་མང་བ་ཡོད་ཡ་ཅིག་ཡོད་རེད་བ། འོ་དེའི་གི་རྗེས་འཇུག་པ་ཡིན་པ་ཟེར་གི་རེད་བ། སུ་ནི་ལབ་ཡ་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་རེད་དེ་ཆ། ད་ཁོ་གཉིས་བར་ལ་ཨ་ནི་དམིགས་བསལ་གྱི་ད་ཅི་ཟེར་གི་རེད་གོ། དང་པོ་རྩོད་གཞི་བྱུང་དེ་དེ་ནི་མི་སེར་ཕར་ཚུར་བྱེད་ཡ་གི་དོན་རྐྱེན་དེ་འདྲ་བྱུང་བའི་གི་གནས་ཚུལ་དེ་ནི་འགོ་བཙུགས་ཡོད་པ། ས་ཆ་དེ་ལ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་འོ་ན་ཁོ་གཉིས་ཀྱི་རྐྱེན་གཙོ་བོ་འདྲ་དེ་ག་རེ་རེད་འདུག་ཟེར་གྱི་རེད་བ། ད་རེས་ཁོ་གཉིས་འདི་འདྲ་གི་ད་ཀྱི་ཟིང་འཁྲུག་ཡོང་ཡ་དེ་དང་པོ་དེ་འདྲ་ཡིན་ན་ག་རེ་རེད་འདུག་ཟེར་དུས་ཙམ་པ། ཨ་ནི་ད་ལྟ་ཌུ་རུ་ཛི་ལབ་ཡ་དེའི་གི་གྲངས་ཉུང་མི་རིགས་འདི་གི་མི་ད་ལྟ་ད་ལམ་ཁ་ཟུར་དུ་ནང་ལས་ད་ཚལ་རིགས་དེ་འདྲ་བཙོང་བསྡད་མཁན་དེ་འདྲ་ཡོད་རེད་བ། ཝེ་ཇི་ཊེ་བལ་ཝེན་ཌར་ལབ་ནས། འོ་ད་དེ་འདྲ་ཅིག་ད་ལྟ་བེ་ཌོ་ཡིན་ལབ་ཡ་དེའི་གི་དམིགས་བསལ་གྱི་ཁོ་རང་ཚོ་ཡིན་ན་ཡང་རུས་སྡེ་དེ་འདྲ་ཅིག་རེད་འདུག་བ། བེ་ཌོ་ཡིན་ཊ་རའིབ་ལབ། ཁོ་རང་ཚོ་གིས་ནི་ད་བཙན་ཁྲིད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བཙན་ཁྲིད་བྱས་ནས་དེ་ད་ལྟ་སི་རི་ཡ་གི་རྒྱལ་ས། ད་རྒྱལ་ས་དེ་གི་མིང་ལ་ཕལ་ཆེར་འདི་ཡིན་བསམ་བྱུང་། མེ་ར་སི་ཁ་སི་ཡིན་ན་ཅིག་རེད་བསམ་བྱུང་། འོ་དེ་ནང་ལ་ཁྲིད་ཡོད་པའི་གནས་ཚུལ་འདུག་ད་དེ་ནས་འགོ་བཙུགས་ནས་ཨ་ནི་ད་ལྟ་གི་ཌུ་རུ་ཛི་ལབ་ཡ་གྲངས་ཉུང་མི་རིགས་དེ་ཚོ་གིས་ཨ་ནི་རྗེས་སུ་བེ་ཌོ་ཡིན་ལབ་ཡ་དེ་ཚོ་གིས་མི་ཚོ་བཙན་ཁྲིད་བྱས་ནས། ད་དེ་ནས་འགོ་བཙུགས་ནས་ཨ་ནི་ཁོ་གཉིས་བར་གྱི་འགལ་ཟླ་དེ་ད་ལྷུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་གཅིག་པོ་གནས་ཚུལ་འདྲ་ཅིག་ཨེ་རེད་ཟེར་ན། དེ་མ་ཡིན་པར་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ཁོ་གཉིས་བར་འགལ་ཟླ་ཆེན་པོ་ཡོད་བསྡད་པ་ཅིག་རེད་དེ་ཤག་དཔེ་འདྲ་ཆ་བཞག་ན་ཌུ་རུ་ཛི་ལབ་ཡ་དེ་གི་ཆོས་ལུགས་དེ་འདྲ་ཡིན་ན་ཁ་ཆེ་ཆོས་ལུགས་ནང་ལོགས་ནས་མི་འབོར་ཉུང་བ་དེ་ཤི་ཡ་ལབ་ཡ་དེ་ཡིན་པ་ཅིག་ད་དེ་འདྲ་ཡིན་ན་དུས་རབས་11ནང་ལོགས་ནས་ཨི་ཇིབ་ཏུ་ནས་ཚུར་དར་ཡོང་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་འདུག་ད་ལྟ་བེ་ཌོ་ཡིན་ལབ་ཡ་དེ་འདྲ་ངས་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་ཁ་ཆེ་གི་རྗེས་འབྲང་པ་མང་བ་ཡོད་མཁན་གི་སུ་ནི་ལབ་ཡ་དེ་ཆགས་འདུག་བ། དེ་ཡིན་དུས་ཁོ་གཉིས་ཀྱི་ཆོས་ལུགས་ཐོག་ནས་བཤད་པ་ཡིན་ན། ཡིན་ཡང་ད་ཨ་ནི་ཆོས་ལུགས་གཅིག་རེད་དེ། ཡིན་པ་ཡིན་ནའི་དེ་ལམ་ལུགས་ད་ང་ཚོ་བོད་འདྲ་ཡིན་ན་གྲུབ་མཐའ་མང་པོ་ཅིག་ཡོད་བསྡད་པ་རེད། ལོ་རྒྱུས་ལྟ་བ་ཡིན་ན་གྲུབ་མཐའ་མང་པོ་བར་ལ་དཔེ་མི་སྲིད་ཀྱི་མི་གསོད་ཁྲག་སྦྱོར་གྱི་ལས་ཀ་བྱེད་བསྡད་པའི་དེ་འདྲ་གི་ལོ་རྒྱུས་ཡོད་ལེ་མ་རེད། དེ་ཡིན་ཙང་པ་ད་དེ་བཞིན་གྱི་ཁོ་གཉིས་བར་ལ་ཆོས་ལུགས་ཀྱི་འགལ་ཟླ། ཆོས་ལུགས་གཅིག་ཡིན་པ་ཡིན་ན་ཡང་དེ་གི་གྲུབ་མཐའ་གཉིས་ཀྱི་བར་གྱི་ཨ་ནི་ལྟ་བ་དང་ད་སྤྱོད་པ་དེ་ཚོ་འཛིན་སེམས་མི་མཐུན་པའི་ཐོག་ནས་ཨ་ནི་ཅིག་འགལ་ཟླ་ཆེན་པོ་ཡོད་བསྡད་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་བཞིན་གྱི་ཁོ་གཉིས་བར་ས་ཆ་གི་ཐོག་ནས་ཡིན་ན་ཡང་དཔེ་མི་སྲིད་ཀྱི་རྙོག་དྲ་ཡོད་བསྡད་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ཨ་ནི་དེ་ད་རེས་ཙམ་མ་ཡིན་པ་ད་སྔོན་མ་ནས་ལོ་རྒྱུས་ལྟ་བ་ཡིན་ན་ཁོ་གཉིས་བར་ལ་ རང་བཞིན་གྱི་ཆོས་ལུགས་ཐོག་ནས་བཤད་ན། ས་ཆ་གི་ཐོག་ནས་བཤད་ན། སྲིད་དོན་གྱི་ཐོག་ནས་བཤད་ན། འགལ་ཟླ་དང་འཁོན་འཛིན་ཆེན་པོ་ཡོད་རེད་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཙམ་པ་ད་དེ་འདྲ་གི་རྒྱུ་རྐྱེན་མང་པོ་ལ་བརྟེན་ནས་ཨ་ནི་ད་རེས་ཁོ་གཉིས་ཀྱི་ཟིང་འཁྲུག་གི་རྒྱུ་རྐྱེན་དེ་ད་བྱུང་ཡོད་པ་ཟེར་གི་རེད་བ། གཙོ་བོ་དེ་འདྲ་ཅིག་རེད་དེ་ཤག་ད་ལྟ་སི་རི་ཡ་ནང་ལ་ཡོད་མཁན་གྱི་ཌུ་ཛི་ལབ་ཡ་དེ་གི་མི་འབོར་འདྲ་ཡིན་ན་འབུམ་7་ལྷག་ཙམ་ཡོད་པ་བཤད་གི་འདུག་ད་གཙོ་བོ་དེ་ཁོ་རང་ཚོ་གི་མི་འབོར་དེ་ལེ་པ་ནོན་དང་། དེ་ནས་འདི་གཉིས་བར་ལོ་སི་རི་ཡ་ནང་ལོགས་ཕལ་ཆེར་རེད་བསམ་ཞུ། དེ་གཉིས་ནང་ལོགས་ལ་ཁོ་རང་ཚོ་གི་གྲངས་ཉུང་མི་རིགས་དེ་ཚོ་གྲངས་ཀ་མང་ཤོས་དེ་ཚོ་ཡོད་བསྡད་པ་བཤད་གི་འདུག་བ། ད་དེ་འདྲའི་ཟེར་ནས་ཁོ་གཉིས་བར་ལ་ནི་འགལ་ཟླ་དེ་ད་བྱུང་འོང་དུས་གཙོ་བོ་དེ་དང་པོ་དེ་ཁོ་རང་གཉིས་བར་ལ་བྱུང་འོང་དུས་ད་དེ་རྒྱ་ཁྱབ་ཇེ་ཆེར་སོང་ནས་རྒྱལ་ཡོངས་ཀྱི་གནད་དོན་ཅིག་ཆགས་བསྡད་ཤག་ད་རྒྱལ་ཡོངས་གནད་དོན་གང་འདྲ་ཆགས་འདུག་ཟེར་ཡོང་དུས་ཙམ་པ་དེའི་གི་རྗེས་ལ་ཨ་ནི་སི་རི་ཡ་གི་གཞུང་གི་དམག་དཔུང་བཏང་ནས་ད་ལྟ་གི་བེ་ཌུའིན་ལབ་ཡ་ཅིག་མི་འདུག་དེའི་གི་རྒྱབ་ཕྱོགས་ལངས་ནས་དེ་ནས་ད་ལྟ་ཌུ་ཛི་ལབ་ཡ་ཁོང་ཚོ་གི་ཐོག་ལ་དམིགས་བསལ་གི་དྲག་རྒོལ་བྱས་ནས་ད་དེ་འདྲ་གི་གནས་ཚུལ་བྱུང་བསྡད་ཤག་དེ་ཡིན་ཙམ་པ་ད་ཉི་མ་ཁ་ཤས་ཀྱི་ནང་ལོགས་ལ། ཁ་ཤས་ཟེར་དུས་ཉི་མ་མང་པོ་མ་རེད། ཉི་མ་གསུམ་གྱི་ཟེར་རེད། དེ་ཡིན་ཙམ་པ་ད་དེའི་ནང་ལོགས་བརྩིས་པ་ཡིན་ན་ད་མི་ཁྱོན་བསྡོམས་ག་ཚད་ཙམ་ཅིག་བསད་འདུག་མི་200་ལྷག་ཙམ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ཚོ་ནང་ལོགས་མང་ཆེ་བ་དེ་ཌུ་ཛི་ལབ་ཡ་ཅིག་མི་འདུག་དེའི་གི་མི་བསད་ཡོད་པ། དམིགས་བསལ་གི་ཕྱི་ཟླ་7་པའི་གི་ཚེས་པ་15་ཁ་རྩང་དེ་ལ་རེད་བ། དེའི་ཉིན་མོ་དེ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན་ད་སི་རི་ཡ་གི་དམག་དཔུང་གིས་ད་ལྟ་ཌུ་ཛི་ལབ་ཡ་གྲངས་ཉུང་མི་རིགས་དེ་གི་མི་12་ཙམ་ཅིག་རྦད་དེ་སྡེབ་གསོད་གཏོང་ཟེར་གི་རེད་བ། Summary execution ལབ་འདུག་ད་དེ་ལབ་དུས་ཙམ་པ་ཅི་ལབ་ཡོད་ཟེར་ན་རང་དབང་དང་ད་ཁྲིམས་མཐུན་གྱི་དམིགས་བསལ་གྱི་ད་གྱོད་གཏུག་དེ་འདྲ་གང་ཡང་རྒྱུན་རིང་མེད་པའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་རང་ལངས་ཆང་ལངས་གི་ཐོག་ནས་ད་དམར་གསོད་གཏོང་ཡ་ཡོད་ཀྱི་འོ་དེ་འདྲ་རེད་འདུག་བ། དེ་འདྲ་ཅིག་བསད་བཞག་ད་མི་12་ཀྱིས་རྦད་དེ་ཁོ་རང་སྡེབ་གསོད་གཏོང་ནས་སི་རི་ཡ་གི་མི་དེ་ཚོ་གི་བཟུང་ནས་རེད་བ། སི་རི་ཡ་གི་དམག་དཔུང་གཞུང་གི་དམག་དཔུང་གི་བཟུང་ནས་ད་དེ་འདྲ་ཅིག་རེད་ཡོང་དུས་ཨ་ནི་དེ་དང་འབྲེལ་བའི་གི་ཐོག་ནས་ད་ཨི་ཟི་རལ་གྱིས་སི་རི་ཡ་གི་ཐོག་ལ་དྲག་རྒོལ་བྱེད་ཡ་འགོ་བཙུགས་ཤག་དྲག་རྒོལ་བྱེད་ཡ་འགོ་བཙུགས་ཡ་དེ་འདྲ་ཡིན་ན་ཕྱི་ཟླ་7་པའི་གི་ཚེས་པ་14་ནས་དེ་འདྲ་ཅིག་འགོ་བཙུགས་ཡོད་པའི་བཤད་གི་འདུག་ད་དྲག་རྒོལ་བྱས་ནས་སི་རི་ཡ་གི་དམག་དཔུང་གི་དམག་གི་ལྟེ་གནས་འདྲ་དང་དེ་བཞིན་གྱི་དམིགས་བསལ་གྱི་ལྕགས་ཁྲོམ་འཁོར་ལོ་ཊེང་ཀི་ལབ་ཡ་དེ་འདྲ་དང་དེ་བཞིན་གྱི་ཁོ་རང་ཚོ་གི་འབར་མདེལ་རྒྱབ་ས་གི་མ་ལག་དེ་འདྲ་ཡོད་ར། Rocket launchers ལབ་ཡ་ད་དེ་འདྲ་བརྒྱབ་ནས་གཏོར་རྒོལ་མང་པོ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་ཨ་ནི་དམིགས་བསལ་གྱི་དེ་རིང་ཕྱི་ཟླ་7་པའི་གི་ཚེས་པ་16་ཉིན་མོ་དེ་ལ་ཨི་ཟི་རལ་གྱིས་ད་དྲག་རྒོལ་ཆེན་པོ་ཅིག་ད་ལྟ་སི་རི་ཡ་གི་རྒྱལ་ས་མེ་ཌི་ཁཱས་ལབ་ཡ། མེ་ཌི་ཁཱས་ལབ་ཡ་ད་དེའི་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་སྤྱི་ཁྱབ་ལས་ཁུངས་དམག་མི་གི་སྤྱི་ཁྱབ་ལས་ཁུངས་དེ་འདྲ་ཅིག་ལ་དྲག་རྒོལ་བཏང་ནས་དམིགས་བསལ་གྱི་ད་གཏོར་སྐྱོན་ཚབས་ཆེན་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ནས་ད་ཁོ་གཉིས་བར་ལ་ཧ་ལས་པ་གི་ཅི་ཟེར་གི་རེད་གོ་གནས་ཚུལ་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པ་ཟེར་གི་རེད་བ། ད་དང་པོ་དེ་རྒྱ་ནག་ལ་ཡོང་ད་དེ་ནས་རྦད་དེ་ཁོ་རང་རྒྱ་ཁྱབ་སོང་ནས་ཨི་ཟི་རལ་དང་སི་རི་ཡ་གཉིས་བར་ལ་རྒྱལ་ཁབ་གཉིས་ཀྱི་འགལ་ཟླ་རྦད་དེ་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གིས་ཨ་ནི་ཅིག་དམིགས་བསལ་གྱི་སི་རི་ཡ་དེ་ཚོ་ལ་ད་ཅིག་དམག་རྒྱབ་སྐྱེད་མི་གཏོང་རྒྱུ་དེ་འདྲ་གི་སྐུལ་མ་གཏོང་འདུག་སྟེ། ཡིན་པ་ཡིན་ནའི་ད་ཁ་གི་ཐོག་ནས་ཡ་ཟེར་ལབ་ཡོད་ས་རེད་དེ། ཡིན་པ་ཡིན་ནའི་ད་ལྟ་ཡིན་ན་དོན་དངོས་ཀྱི་ཐོག་ནས་ད་ཅིག་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད་པའི་གི་ཨ་ནི་ཅིག་དེ་རིང་ཨི་ཟི་རལ་གྱི་དམིགས་བསལ་གྱི་དམག་གི་ད་གྲངས་ཀ་མང་པོ་ཞེ་པོ་ཅིག་སི་རི་ཡ་དང་འབྲེལ་བའི་གི་ས་མཚམས་ལ་དམིགས་བསལ་གྱི་འགྲེམས་འཇོག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་འོ་ན་ཅིག་སི་རི་ཡ་གི་དེ་འདྲའི་ཅིག་བྱས་ཡོང་དུས་ཌུ་ཛི་ལབ་ཡ་གྲངས་ཉུང་མི་རིགས་དེ་ལ་ཨི་ཟི་རལ་གྱིས་དེ་གི་རྒྱབ་ལོགས་ལངས་ནས་རོགས་པ་བྱས་ནས་དྲག་རྒོལ་བྱེད་དགོས་ཡ་དགོས་པ་རྒྱུ་མཚན་ག་རེ་རེད་ཟེར་རྒྱུ་ཡོད་ར། དེ་ང་ཚོ་ཤེས་རྒྱུ་དེ་གནད་འགག་ཅིག་རེད་བ། ད་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ལྟ་བེན་ཇ་མིན་ནེ་ཐན་ཡ་ཧུ་ཨི་ཟི་རལ་གྱི་སྲིད་བློན་གྱི་སྐད་ཆ་བཤད་དུས་ལྟ་བ་ཡིན་ན། ད་ལྟ་ཨི་ཟི་རལ་ནང་ལོགས་ལ་ཌུ་ཛི་ལབ་ཡ་དེ་འདྲ་གི་གྲངས་ཉུང་མི་རིགས་མང་པོ་ཅིག་འདུག་བ། ད་ལྟ་ཨི་ཟི་རལ་གྱི་མི་སེར་ཡིན་པ་བྱས་ཨ་ནི་མི་ཁོ་རང་ཚོ་གི་མི་གི་འབྱུང་ཁུངས་འདྲ་ཅིག་ཡོད་ར། མི་གི་རིགས་རྒྱུད་འདྲ་དེ་རིགས་རུས་འདྲ་དེ་ཨ་ནི་ཌུ་ཛི་ལབ་ཡ་དེ་ཡིན་པ་བྱས་གྲངས་ཉུང་མི་རིགས། དེ་ཡིན་ཙམ་པ་ད་ཁོ་རང་ཚོ་ཨི་ཟི་རལ་ནང་ལོགས་ལ་བརྩིས་པ་ཡིན་ན་ད་ལྟ་གྲངས་ཀ་དེ་ག་ཚོད་ཙམ་ཅིག་འདུག་ཟེར་དུས་ཙམ་པ། འབུམ་གཅིག་དང་ཁྲི་ལྔ་ལྷག་ཙམ་ཡོད་པ་བཤད་གི་འདུག་ད་ལྟ་ཨི་ཟི་རལ་ནང་ལོགས་རེད། ད་ཌུ་ཛི་ལབ་ཡ་དེ་གི་གྲངས་ཉུང་མི་རིགས་དེ། དེ་ཡིན་དུས་ཙམ་པ་ད་དེ་ཚོ་ཕལ་ཆེ་བ་དེ་ད་ལྟ་ཨི་ཟི་རལ་གྱི་དམག་ནང་ལོགས་ལ་ཞུགས་ནས་ཨ་ནི་ཁོ་རང་ཚོ་ལ་གཞུང་ནས་དངོས་གནས་དྲང་གནས་ཀྱི་སྲིད་ཇུས་ཡག་པོ་སྒྲུབ་ཀྱི་ཡོད་པ་མ་ཟད་པའི་གི་ད་ལྟ་གི་སྲིད་གཞུང་དེ་ལ་ཧ་ལས་པ་གི་ལྷག་བསམ་རྣམ་དག་བློ་དཀར་ལབ་བཞིན་ཡོད་པ་དེ་འདྲ་ཡིན་པ་ཅིག་བཤད་གི་འདུག་དེ་ཡིན་ཙམ་པ་ད་ཁོ་རང་ཚོ་དང་གཅིག་པ་རིགས་རུས་གཅིག་པ་ཡིན་མཁན་གྱི་ཌུ་ཛི་ལབ་ཡ་ད་དེ་ཚོ་སི་རི་ཡ་ནང་ལོགས་ལ་ཉར་འོང་དུས་ད་དེ་ཚོ་ཨ་ནི་ཁོ་རང་ཚོ་ད་ལྟ་ཨི་ཟི་རལ་ནང་ལོགས་ལ་ཡོད་པའི་གི་ཌུ་ཛི་ལབ་ཡ་གྲངས་ཉུང་མི་རིགས་དེ་ཚོ་གི་སྤུན་མཆེད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནས་དུས་ཨ་ནི་དེ་ཚོ་དེ་ད་ལྟ་ཨི་ཟི་རལ་གྱི་མི་སེར་ཡིན་དུས་ཨ་ནི་ཨི་ཟི་རལ་གྱིས་འདི་ཚོ་སྲུང་སྐྱོབ་བྱེད་ཡ་དེ་ཨི་ཟི་རལ་གྱི་འགན་ཡིན་པ་དང་ཨ་ནི་ཁོ་རང་ཚོ་གི་སྤུན་ཀྱག་དེ་ཚོ་ལ་དམིགས་བསལ་གྱི་ འདི་ལྟ་བུ་གི་དཀའ་ངལ་འཕྲད་ཡོང་དུས་དེ་ལ་ཁོ་རང་ཚོ་གིས་རྒྱབ་སྐྱོར་བྱེད་རྒྱུ་དེ་འོས་འགན་ཅིག་ཡིན་པའི་གི་ཆ་ནས་ཨ་ནི་རྒྱུ་མཚན་དེ་འདྲ་ཅིག་བཤད་པ་སྟབས་དེ་གི་ཐོག་ནས་དྲག་རྒོལ་བྱས་པ་དེ་འདྲ་ཅིག་ཆགས་བསྡད་ཤག་རྒྱུ་མཚན་གཉིས་པ་དེ་འདྲ་ཡིན་ན་ད་ལྟ་གི་ཌུ་རུ་ཛི་ལབ་ཡ་གི་སི་རི་ཡ་ནང་ལོགས་ལ་ཡོད་པའི་གི་ད་ལྟ་སུ་ཝེ་ད་ལབ་ཡ་ཞིང་ཆེན་ཅིག་འདུག་བ། དེའི་ནང་ལོགས་བྱུང་རེད་བ། དེ་ཙམ་པ་ད་དེའི་ནང་ལོགས་ཡོད་པའི་གི་ཌུ་རུ་ཛི་ལབ་ཡ་ཁོ་རང་ཚོ་གི་མི་འབོར་ད་འབུམ་7་ཙམ་ཡོད་བསྡད་པའི་གི་སི་རི་ཡ་ནང་ལོགས་ས་ཁུལ་དེ་འདྲ་ཡིན་ན་ཁོ་རང་ཚོ་གི་རང་སྐྱོང་ཡིན་པ་བཤད་གི་འདུག་བ། ད་སྔོན་མ་ད་ལྟ་གི་གཞུང་དེ་མ་ཡོང་བའི་སྔོན་ལ་སྔོན་མ་གི་སྒེར་གཅོད་ཀྱི་གཞུང་ཨ་ས་ཏི་ལབ་ཡ་དེའི་སྐབས་སུ་ཡིན་ན་ཁོ་རང་ཚོ་གཞུང་ལ་ངོ་རྒོལ་བྱེད་བསྡད་མཁན་དེ་འདྲ་ཅིག་རེད་འདུག་བ། གཞུང་འོག་ལ་མ་འཛུལ་བ་བྱས་རང་རང་སོ་སོ་ཅི་ཟེར་གི་རེད་གོ། ད་རང་སྐྱོང་གི་འོག་ནས་གནས་བསྡད་ཡག་གི། དེ་ཡིན་ཙམ་པ་ད་དེ་འདྲ་གི་རང་སྐྱོང་གི་འོག་ནས་གནས་བསྡད་མཁན་གི་ས་ཆ་གཅིག་ལ་དེ་ནས་སི་རི་ཡ་གི་དམིགས་བསལ་གི་གཞུང་གི་དམག་མི་དེ་བཏང་ནས་ད་རེས་ཁོ་རང་ཚོ་ལ་དྲག་རྒོལ་བྱེད་རྒྱུ་དེ་རང་བཞིན་གི་རང་སྐྱོང་གི་གནས་བབ་དང་རང་སྐྱོང་གི་ཐོབ་ཐང་ད་གནས་ཚུལ་ཅིག་ཡོད་རེད་བ། དེ་ཚོ་ཚང་མ་རྡོག་རོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་གི་འདུག་དེ་ཡིན་ཙམ་པ་དེ་ཚོ་ཡིན་ན་རང་བཞིན་གི་འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་ན་ཁྲིམས་འགལ་ཅིག་ཡིན་དུས་དེ་གི་རྒྱབ་ལོགས་ལངས་རྒྱུ་དེ་ཨི་ཟི་རལ་གི་རང་བཞིན་གི་འགན་འཁྲི་ཅིག་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་གནད་དོན་གི་ཐོག་ནས་ཨ་ནི་ཨི་ཟི་རལ་གིས་ད་ཅིག་སི་རི་ཡ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་ཨ་མི་རི་ཀ་གིས་འགན་ཁུར་གཙོ་བོ་བྱས་པའི་གི་ཐོག་ནས་ཅིག་ཁོ་རང་གཉིས་བར་ལ་བར་འདུམ་བྱེད་ཐབས་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་འདུག་སྟེ། ཡིན་པ་ཡིན་ནའི་དོན་དངོས་ཀྱི་ཐོག་ལས་ཁོ་གཉིས་བར་ལ་ད་དམིགས་བསལ་གྱི་ཅི་ཟེར་གི་རེད་གོ། ནང་ཁུལ་གྱི་ད་ཌུ་རུ་ཛི་ལབ་ཡ་དེ་དང་བེ་ཌུ་ཡིན་ལབ་ཡ་དེ་གཉིས་ཀྱི་བར་ལ་ཡིན་ན་ཟིང་འཁྲུག་ཇེ་ཆེར་འགྲོ་རྒྱུ་དང་། དེ་བཞིན་གྱི་ཨ་ནི་ཅིག་རྒྱལ་ཁབ་གཉིས་བར་ལ་སི་རི་ཡ་དང་ཨི་ཟི་རལ་གཉིས་བར་གྱི་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་དམག་འཁྲུག་དེ་འདྲ་ཡིན་ན་རྒྱ་སྐྱེད་ཇེ་ཆེར་འགྲོ་རྒྱུ་རེད། ཉེན་ཁ་ཆེན་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས། རྒྱས་ཤོས་གནས་ཚུལ་ཚང་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།